ཚོགས་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་གལ་སྲིད་ཁྱེད་རང་ཚོ་བི་ཌི་ཡོ་པར་དང་པོ་དེ་གཟིགས་ཡོད་པ་ཡིན་ན། པར་དང་པོ་དེ་ལ་ངས་ཨ་ནི་ཏོག་ཙམ་འགྲེལ་བཤད་འདྲ་བོ་ཅིག་ཏོག་ཙམ་བརྒྱབ་པ་ཡིན། ང་ཚོ་ཨིན་ཌི་ཛའིན་ལ་དེ་ཕབ་ལེན་བྱེད་ས་ལ་ས་ཆ་དེ་ངས་ད་ལྟ་དེ་བྱས་ནས་ཁ་ཐུག་ག་རང་དམིགས་སུ་བཀར་ནས་སྟོན་ཐུབ་ས་མ་རེད། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། གལ་སྲིད་ངས་དེ་འདྲ་ཞུ་སྟོན་པ་ཡིན་ན་ནི། ད་ད་ལྟ་ཡུ་ཊུབ་ཁོ་རང་སྒོ་རྒྱག་བྱས་རེད་ངས་ཀྱི། འོ་དེ་བྱས། ད་གལ་སྲིད་ཁྱེད་རང་ཚོ་གིས་དེ་ཕབ་ལེན་བྱས་ཡོད་པ་ཡིན་ན། ད་དངུལ་སྤྲད་ནས་འདྲ་མ་སྤྲད་ཡོད་ནས་འདྲ་ཁྱད་པར་ཟེར་ཡོད་མ་རེད། ང་ཚོ་དེ་ལ་ཞེ་དྲག་ཁྱད་པར་ཆེན་པོ་གཅིག་ག་རེ། ད་ཁྱད་པར་ཆེན་པོ་ལ་དེ་ཙམ་པ་གཅིག་ག་རེ་རེད་ཞུ་བ་ཡིན་ན། གལ་སྲིད་ཁྱེད་རང་དངུལ་སྤྲད་ཅིག་ཉོས་པ་ཡིན་ན་ར། ཁྱེད་རང་འདི་ནང་ལོགས་ལ་ང་ཚོ་CC ལའི་བྷི་རི་ནང་ནས་ང་ཚོ་ད་སོཕ་ཝེར་གཞན་དག་དེ་ཚོ་བེད་སྤྱོད་བཏང་ཆོག་པ་གང་ལ། ཨ་ནི་པར་འདྲ་མ་འདྲ་ཅིག་ཁོ་རང་ཚོ་ཨེ་ཌོ་བི་ཁོ་རང་རང་གིས་ཨ་ནི་ཧྥི་རི་སྒང་སྤྲད་རེད། དེ་རིན་པ་སྤྲད་མ་དགོས་པ་བྱས་ནས་མང་པོ་ཅིག་ཕབ་ལེན་བྱེད་ཆོག་རེད། ད་གལ་སྲིད་ཁྱེད་རང་གིས་རིན་པ་མ་སྤྲད་ཅིག་ཉོ་རྒྱུ་འདི་ག་ལ་ཕབ་ལེན་བྱས་ཡོད་ན། ཁྱེད་རང་ད་དེ་པར་འདྲ་བོ་དང་དམིགས་བསལ་གྱི་དེ་འདྲའི་སྐད་བྱས་ཟེར་ཡོད་མ་རེད། དེ་ལ་འོ་དེ་ཐོག་བཞག་ན། ད་ད་ལྟ་ད་དང་པོ་ང་ཚོ་ཨིན་ཌི་ཛའིན་དེ་ཁ་དཔེ་རོགས་བྱེད་རོགས། ཁ་དཔེ་རྩ་བའི་ཞོར་ལ་དང་པོ་དེ་ལ་དེ་ཚོ་ལིང་མ་རེད། དེ་ཚོ་གང་ཡིན་ཟེར་ན་འདི་ངས་ནས་ངས་བཟོས་བཞག་རྒྱུ་དེ་ཚོ་ཡིན་ཙང་། དེ་ཁྱེད་རང་ཚོ་ལ་དང་པོ་གསར་པ་ཡིན་དུས་ཙམ་པ་གསར་པ་ལ་ལིང་མ་རེད། ད་དང་པོ་དེ་ལ་ག་པར་འགྲོ་རོགས་ཞེས་ཞུ་བ་ཡིན་ན་ཨེ་ཌིཊ་ནང་ལ་ཕྱིན། འདི་འོ་དེ་ལ་མདའ་ཅིག་ཡོད་རེད། མདའ་ཅིག་འོ་དེ་ལ་མནན་དགོས་རེད། མནན་ཚར་དུས་ཙམ་པ་ལགས་ལ་པི་རི་ཕེ་རེན་སི་ལབ་ཅིག་སླེབས་རེད། འོ་དེ་ལ་ཕྱིན། ད་འདི་ནང་ལ་འགྲོ་བྱས་Unit and Increments ལབ་ནས་འོ་དེ་སྒང་ལ་མནན་པ་བྱས། ད་འདི་ག་རེ་རེད་ཞུ་བ་ཡིན་ན། ང་ཚོ་འདི་ག་རེ་རེད་ཞུ་བ་ཡིན་ན། འདི་ནང་ལོགས་ལ་ང་ཚོ་གི་ད་ང་ཚོ་ནམ་རྒྱུན་སྤྱིར་བཏང་གལ་སྲིད་ཁྱེད་རང་ཚོ་ཡང་ཕྱི་རྒྱལ་བསྡད་མཁན་འདྲ་བོ་དང་དེ་འདྲ་ར་བ་ཡིན་ན། ང་ཚོ་མི་ལི་མི་ཊར་དང་ད་དུ་ཕྱིན་ནས་ཚད་འཇལ་འཇལ་རོགས་འོ་འདི་མ་འདྲ་མ་འདྲ་བེད་སྤྱོད་བཏང་གི་རེད། གལ་སྲིད་རྒྱ་གར་དང་ཨ་ནི་ནེ་པཱལ་དང་དུ་ཕྱིན་ནས་བྷུ་ཊཱན། མ་ལེ་ཤི་ཡ། ག་རེ་མོང་གོ་ལི་ཡ་དེ་འདྲའི་ས་ཆ་དེ་འདྲ་ཚོ་ཕལ་ཆེར་ཡང་ཨིན་ཇི་བེད་སྤྱོད་བཏང་མཁན་ཡོད་རེད་ར། ད་ང་ཚོ་དེ་ལ་ཅིག་ཏོ། རུ་ལར་ཡུ་ནིཊ་ལ་ད། རུ་ལར་ཡུ་ནིཊ་ལ་དུས་ཙམ་པ་ཐིག་ཤིང་གི་ད་ཚད་རོ་ལ་རོ་དེ། དེ་ཨིན་ཇི་སྒང་ལ་བཞག་རོགས་ཅིག་ཕལ་ཆེར་གྱི་དང་པོ་དེ་ལ་པོའིན་ཊི་ཡིན་ན་འདྲ། པིག་སེལ། པི་ཁ་སི་ཡིན་ཅིག་འོ་དེ་འདྲ་ཞིག་ལབ་འདུག་འོ་དེ་གཉིས་ནང་བསྡད་ཀྱི་འདུག་ཕལ་ཆེར། ཡང་མིན་ན་མི་ལི་མི་ཊར་ནང་བསྡད་ཀྱི་རེད། དེ་ཨིན་ཇི་ནང་ལ་ཕེབས་རོགས་ཅིག་རོ། དེ་ལ་ཨིན་ཇི་ནང་ལ་སླེབས་རོགས་ཅིག་ད་དེ་རྗེས་ལ་ང་ཚོ་འདི་འོ་དེ་ཚོ་ལ་ཞེ་དྲག་གི་ཅུང་མ་སྐྱེས་ན་འགྲིག་ས་རེད་རོ། གཞན་དག་དེ་ཚོ་ལ་ཞེ་དྲག་གི་ཅུང་མ་སྐྱེས་ན་འགྲིག་རེད་རོ། གཞན་དག་དེ་ཚོ་གི་ཅུང་མ་ཁྱབ། ཨོ་ཁེ་ནེམ། ད་དེ་རྗེས་ལ་ང་ཚོ་ད་དང་པོ་དེ་ལ་ང་ཚོ་དང་པོ་ལེའུ་དང་པོ་དེ་ནང་ལ་ད་ཞུ་བ་ནང་བཞིན་ངས་ཨིན་ཌི་ཛའིན་ནང་ལོགས་དེབ་བཟོས་དང་འདྲ་མ་འདྲ་ཡོད་རེད་ལབ་ནས་ངས་ཞུ་བ་ཡིན། གལ་སྲིད་ཁྱེད་རང་ཚོ་ལེའུ་དང་པོ་དེ་གཟིགས་མེད་ན་ལེའུ་དང་པོ་གཟིགས་རོགས་གནང་། ཏོག་ཙམ་ད་ཨའི་ཌི་ཡ་ལབ་ར་རིག་པ་ཏོག་ཙམ་རྙེད་ཀྱི་རེད། ད་འདི་རྗེས་ལ་ང་ཚོ་དང་པོ་Create New ནང་ལ་ཕྱིན། Create New ནང་ལ་ཕྱིན་བྱས་མནན་ཚར་བའི་རྗེས་ལ་དེ་འོག་པི་རི་བིའུ་ལབ་ཅིག་འདུག་འདི་དང་པོ་ཀོ་པི་དེ་ཚོ་འདུག་སླེབས་ཀྱི་རེད། ད་འདི་སྒང་ལ་འདི་ཅིག་མནན་རོགས་བྱེད་རོགས། པི་རི་བིའུ་མནན་དགོས་རྒྱུ་མཚན་ག་རེ་ལབ་ན། འདི་མནན་པ་ཡིན་ན་ཁྱོད་རང་འདི་ལ་ཅིག་བསྒྱུར་བཅོས་རྒྱག་ཡི་དུས་ཙམ་པ་འདི་ལ་མཐོང་ཡ་ཡོད་རེད། ད་འདི་རྗེས་ལ་ཡིན་ད། ད་ད་ལྟ་འདི་ལ་ངས་འདི་ཟུམ་བཏང་བྱས་ནས་ཁྱེད་རང་ཚོ་ལ་ཨ་ནི་སྟོན་ཆོག་བྱེད་རོགས། ད་དང་པོ་འདི་ལ་ཡིན་ད། Document Preset ལབ་རེད། འདི་པི་རི་སེཊ་ལབ་དུས་ཙམ་པ་པི་རི་སེཊ་ནང་ལ་ང་ཚོ་སྤྱིར་བཏང་དེབ་ཁྱོད་རང་གིས་ད་འདྲ་མིན་སྣ་ཚོགས་དེ་འདྲས་བཟོ་གི་ཡོད་པ་བྱས། དེབ་ཀྱི་ཆེ་ཆུང་འདྲ་མི་འདྲ་ཡོད་པ་ཡིན་ན་ང་ཚོ་པི་རི་སེཊ་བཟོས་ཆོག་རེད། ད་དེ་པི་རི་སེཊ་བཟོ་ཡ་དེ་གིས་ང་ཚོ་ད་གཞུག་ལ་ག་ལེ་ག་ལེ་འགྲོ་ཆོག་ཅིག་ད་ལྟ་ཡང་པི་རི་སེཊ་འགྲོ་དང་དེ་འདྲས་ལབ་བསྡད་པ་ཡིན་ན་ཡང་ཅིག་བསྡད་ཀྱི་མི་འདུག་ད་དེ་རྗེས་ལ་ཡིན་ད། ཨིན་ཊེན་ཊི་ལབ་དོ། ད་ཁྱོད་རང་དེབ་བཟོ་ཡ་དེ་གི་འཆར་གཞི་ག་རེ་ཡོད་པས་ཟེར་ད། ཁྱོད་རང་གི་དེབ་པར་ལོག་རྒྱག་ཡ་ཡིན་ན་པི་རིན་ཊི་ལབ་བཞག་རེད། ཡང་དེབ་ཡིན་པ་གང་ཞིག་ད་ང་ཚོ་ཝེབ་ལབ་རོ། དྲ་རྒྱ་ཐོག་ལ་ཡིན་འདྲ་བླུག་ཡ་ཡིན་ན་ཝེབ་ནང་བཞག་རེད། ལག་ཐོག་ཁ་པར་བླུག་ཡ་ཡིན་ན་མོ་བཱའིལ་སྒང་ལ་བཞག་ཅིང་བཟོ་ཡ་རེད། འདི་བྱས། ད་འདི་རྗེས་ལ་number of page ལབ་ཀྱི་རེད། Number of page ལབ་དུས་ཙམ་པ་ཤོག་ཤོག་ག་ཚོད་དགོས་ཡོད་ལབ་རེད། ཁྱོད་རང་ལ་ཤོག་གུ་10་དགོས་པས། 20་དགོས་པས། 30་དགོས་པས། ག་ཚོད་དགོས་ཡོད། འོ་འདི། འོ་འདི་རེད། འདི་རྗེས་ལ་starting page number ལབ་ཀྱི་རེད། Starting page number ལབ་དུས་ཙམ་པ་དང་པོ་ཤོག་གུ་དང་པོ་ངོས་དང་པོ་བརྗོད་རོགས། འོ་དེ་ཤོག་གུ་དང་པོ་དེ་ལ་ཨང་གྲངས་དང་པོ་ཡིན་པས་ན་50་ཡིན་པས་ན་100་ཡིན་པས། འདི་ག་དུས་བེད་སྤྱོད་གཏང་གི་རེད་ལབ་ན། ང་ཚོ་གལ་སྲིད་དེབ་གཅིག་དེ་དེབ་གཅིག་བཟོས་ཡོད་པ་ཆ་བཞག་ཞུ་རོགས། ཨ་ནི་མི་ད་བཞི་ལྔ་ཅིག་གིས་དེབ་གཅིག་འདི་ཡར་འབྲི་རོགས་བྱེད་ཡར་མར་བྱེད་ཡོད་ན། མི་དང་པོ་འདི་གིས་ཨ་ནི་དེབ་ཤོག་གྲངས་དང་པོ་ནས་10པ་བར་དུ་བྲི་བ་བྱས། མི་གཉིས་པ་འདི་གིས་ཤོག་གྲངས་10པ་ནས་20བར་དུ་བྲི་བ། འདི་འདུག་ཟིན་ན་ཨ་ནི་ཁྱོད་རང་མི་གསུམ་པ་འདི་འཁྱེར་ཡོད་ན་ཤོག་གྲངས་30ནས་འཁྱེར་ཡོད་ར། ཨང་གྲངས་30། Page number ལབ་ཡོད་འདི་ལ། འོ་འདི་རེད། ད་འདི་ང་ཚོ་དང་པོ་ནས་བཞག་རོགས་བྱེད་རོགས། ཁྱེད་རང་ཚོ་འདི་འདྲ་མ་འདྲ་མ་བྱེད་རོགས་བྱེད། ད་དེ་རྗེས་ལ་ཕེ་སིང་པེ་ཇི་ལབ་ཡོད་རེད། འདི་ཅིག་འདུག་འདི་སྔོན་ནས་ཁོ་རང་རྟགས་རྒྱག་རྒྱབ་པ་ཡོད་རེད། ད་གལ་སྲིད་ཁྱེད་རང་གིས་ཕེ་སིང་པེ་ཇི་མ་བཞག་པ་ཡིན་ན་ག་རེ་ཡོད་རེད་ལབ་ན། ཁ་སང་ད་ལྟ་ཁྱེད་རང་ཚོ་གི་དེབ་འདྲ་བོ་དེ་འདྲ་བཟོས་ཡོད་པ་ན། སྒྲུང་དེབ་ཡིན་ན་འདྲ། ཀློག་དེབ་ཡིན་ན་འདྲ། ད་ག་རེ་དཔེ་ཆ་ཡིན་ན་འདྲ། ག་འདྲ་ཡིན་ནའི་དེབ་སྤྱིར་བཏང་ནོར་མལ་ང་ཚོ་དེབ་དེ་འདྲ་བཟོས་ཡོད་ན་འདི་ཕེ་སིང་པེ་ཇི་བྱས་རེད། གང་ཟེར་ན། གཡས་པ་སྔོན་འཇུག་དང་གཡོན་པ་སྔོན་འཇུག་གཉིས་ཀ་ལ་དགོས་ཡོད་རོ། ཡིན་ན་ཡང་ད་གལ་སྲིད་ང་ཚོ་བིལ་དེ་འདྲའི་བིལ་བུག་ལབ་ཡོད་རེད། ང་ཚོ་ཡི་རྩིས་རྒྱག་ཡ་ཆེད་དུ་ད་ང་ཚོ་བིལ་བུག་དེ་འདྲ་བཟོ་ཡ་ཡིན་ན་ཕེ་སིང་པེ་ཇི་དེ་དགོས་ཡ་མེད་པ་བྱས། ཨ་ནི་དཔེ་རིང་བཟོས་ཡོད་ན་ད་ད་ལྟ་འདི་ལ་ཅིག་རྙོག་དྲ་མང་པོ་ཅིག་ཡོད་རེད། ཁ་ཤས་དཔེ་རིང་བཟོས་དུས་ཙམ་པ་ཕེ་སིང་པེ་ཇི་བཞག་མཁན་ཅིག་ཡོད་རེད་ལ་མ་བཞག་མཁན་ཅིག་ཡོད་རེད། འདི་གཉིས་ཀ་ངས་ཞུ་ལ་ག་ལེ་ཅིག་ལབ་ཆོག་པ་ཅིག་ད་འདི་རྗེས་ལ་པ་རའི་མ་རི་ཊེག་སི་ཊི་ཕ་རེམ་ལབ་རེད། པ་རའི་མ་རི་ཊེག་སི་ཊི་ཕ་རེམ་ལབ་དུས་ཙམ་པ་ཁྱོད་རང་ཚོ་གི་གལ་སྲིད་ཁྱོད་རང་ཚོ་དང་པོ་འདི་ལ་མ་མནན་རོགས་བྱེད། གང་ཡིན་ཟེར་ན་པ་རའི་མ་རི་ཊེག་སི་ཊི་ཕ་རེམ་ལབ་དུས་ཙམ་པ་བྲིས་དུས་ཙམ་པ་དང་པོ་བོགས་ཤོག་གུ་དང་པོ་ཅིག་ཡོད་རེད། ཤོག་གུ་དང་པོ་འདི་ལ། དེ་ཡང་ཁྱོད་རང་ཚོ་ད་ཤོག་གུ་འདི་ནང་ལ་གལ་སྲིད་ཁྱོད་རང་པར་འདྲ་བོ་དང་དེ་འདྲ་བླུག་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན་པ་རའི་མ་རི་ཊེག་སི་ཊི་ཕ་རེམ་རྩ་བ་ནས་མ་བླུག་རོགས་བྱེད་ར། ཡིན་ནའི་གལ་སྲིད་ཁྱོད་རང་གིས་ཡང་འདི་ལ་ཤོག་གུ་འདི་ནང་ལོགས་ལ་ཡང་པར་བླུག་ཡས་མེད་པ་ཅིག་ཡི་གེ་རྐྱང་པ་གཅིག་པུ་ཡིན་ཞུ་མཁན་དེ་འདྲ་ཡིན་ན་འདི་མནན་རོགས་བྱེད། ད་འདི་རྗེས་ལ་པེ་ཇི་སའི་ཛི་ལབ་ཡོད་རེད། ད་ང་ཚོ་དེ་སི་མ་འགྲོ་ཆོག་ར། པེ་ཇི་སའི་ཛི་ལབ་ཡོད། པེ་ཇི་སའི་ཛི་ལབ་ཡོད་འདི་ལ་ང་ཚོ་ད་ཆེ་ཆུང་ག་འདྲ་དགོས་མེད། A4 A5 A3 ད་ག་འདྲ་ལབ་ན། A3ལབ་དུས་ཙམ་པ་A4འདྲ་བོ་འདྲ་བོ་གཉིས་ཡོད་པ་ཡིན་ན་A3ཆགས་ཡོད་རེད། A5ལབ་ན་A5འདྲ་བོ་འདྲ་བོ་གཉིས་ཡོད་ན་A4ཆགས་ཡོད་རེད། ད་A4ཕྱེད་ཀ་བཏང་ན་A5ཆགས་འགྲོ་རེད། ད་འདི་ཁྱེད་རང་ཚོ་གི་དང་པོ་སྤྱིར་བཏང་ང་ཚོ་ཕལ་ཆེར་གྱི་A4བཞག་ཡོད་རེད། ད་འདི་རྗེས་ལ་ཡིན་ད། འདི་A4གི་ཁོ་རང་ཚད་གཞི་འདི་རེད་བྱས། ད་འདི་ད་ཏོག་ཙམ་ངས་ཆུང་བཏང་གི་ད། ད་ད་ལྟ་འདི་ནང་ལོགས་ལ་ཟེར་ཨ། འདི་ལ་ཁྱེད་རང་ཟེར་རོ། འདི་ལ་ག་རེ་རེད་ལབ་ན་ཨོ་རི་ཡེན་ཊེ་ཤན་ལབ་ཡོད་རེད། དེ་ལ་ང་ཚོ་ལ་འདི་ཡར་ཁ་ཐུག་ཡིན་པས་ཡང་ན་མར་འཕྲེད་ལ་གཞུང་ལ་མར་བསྙགས་བཞག་དགོས་ཡོད་པས་ག་འདྲ་དགོས་ཡོད་ཟེར་ཏེ། འོ་འདི་རེད། ད་འདི་རྗེས་ལ་ཀོ་ལམ་རེད། ཀོ་ལམ་སི་ལབ་དུས་ཙམ་པ་ཁྱེད་རང་གིས་འདི་ནང་ལོགས་ལ་ག་ད་དེབ་བྲིས་དུས་ཙམ་པ་ང་ཚོ་འདི་ནང་ལ་ཀོ་ལམ་འདི་ག་དུས་བེད་སྤྱོད་བཏང་གི་རེད་ལབ་ན་ཕལ་ཆེར་གྱི་དེ་འདྲའི་ག་ལབ་རེད། དུས་དེབ་དེ་འདྲ་བཟོས་དུས་དང་ཨ་ནི་ཅིག་སྙན་ངག་འདྲ་བོ་དང་དེ་འདྲའི་བཟོ་བྱེད་དུས་ཙམ་པ་བེད་སྤྱོད་བཏང་གི་རེད། དཔེ་ཆ་བཞག་ན་འདི་ལ་གཡས་པ་སྔོན་འཇུག་གཅིག་དང་གཡོན་པ་སྔོན་འཇུག་གཉིས་འདུག་བཟོས་དོ། རེ་རེ་ལ་ཁྱོད་རང་གི་མིང་ག་ལབ་རེད། ལོགས་ལོགས་ཅིག་ཁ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 ་བྲིས་ཡ་ཡོད་རེད། ནས་ཕལ་ཆེར་ད་ལྟ་ཆ་ནས་གཅིག་བཞག་རོགས་བྱེད་རོགས། ཨ་ནི་གལ་སྲིད་ཀོ་ལམ་གཅིག་ཡོད་ན་འདི་བེད་སྤྱོད་བཏང་དགོས་ཡོད་མ་རེད། གལ་སྲིད་ཀོ་ལམ་གཉིས་ཡོད་པ་ཡིན་ན་འདི་བེད་སྤྱོད་བཏང་གི་རེད། ང་ཚོས་གང་ཟེར་འདི་ག་ཊར་ལབ་ཡོད་རེད། ག་ཊར་ལབ་ཡ་དེ་འདི་དཀྱིལ་མ་གི་ཞེང་ཁ་འདི་ལབ་དགོས་རེད། འདི་དཀྱིལ་མ་གི། གཅིག་ཡོད་ན་འདི་བེད་སྤྱོད་བཏང་དགོས་ཡོད་མ་རེད། ད་འདི་རྗེས་ལ་ཡིན་ད། མར་ཇིན། མར་ཇིན་ལབ་ཡ་དེ་ག་རེ་རེད་ཞུས་པ་ཡིན་ན་འདི་མཐའ་གི་ཤོག་གུ་གི་མཐའ་འདི་དང་ཨ་ནི་འདི་ད་ལྟ་དེ་ཐིག་ཅིག་འདུག་འོ་འདི་བར་གྱི་རྒྱང་ཐག་འདི་ལབ་དགོས་རེད། ད་ཁྱེད་རང་ཚོ་གི་རྒྱང་ཐག་ག་ཚོད་དགོས་ཡོད་མེད་འདི་ཁྱེད་རང་ཚོ་གསལ་རེད་ར། ཡིན་ན་ཡང་ད་ལྟ་ཕལ་ཆེར་གྱི་ཛི་རོ་ཀླད་ཀོར་ཚེག་ལྔ་བཞག་གི་རེད། ཨ་ནི་ཁ་ཤས་བཞག་མཁན་ཡོད་རེད། ཨིན་ཅི་1བཞག་མཁན་ཡོད་རེད། ཡང་འདི་ཁོ་རང་ཚོ་མ་འདྲ་མ་འདྲ་བྱེད་རོགས། ད་འདི་རྗེས་ལ་ད་ལྟ་འདི་དཀྱིལ་མ་ལ་ཅིག་སྒོ་ལྕགས་འདྲ་བོ་ཅིག་རྒྱག་བཞག་རྒྱུ་ཅིག་འདུག་འདི་ལ། འདི་གལ་སྲིད་སྒོ་ལྕགས་ལབ་ཡ་དེ་མེད་པ་བཟོས་པ་ཡིན་ན་ཁྱེད་རང་ཚོ་གིས་འདི་སྒང་ལ་མེད་པ་བཟོས་ན་ག་རེ་རེད། འདི་ཁྱད་པར་ག་རེ་ཡོད་རེད་ལབ་ན། ད་འདི་ཊོབ་ལབ་དུས་ཙམ་པ་འདི་སྒང་འདི་ལབ་དགོས་རོ། ཊོབ་ལབ་དུས་འདི་སྒང་འདི་ཟེར་དགོས་རེད། ད་འདི་གལ་སྲིད་ཁྱོད་རང་གིས་ཊོབ་འདི་ལ་ང་ལ་ཀླད་ཀོར་ཚེག་ལྔ་མེད་པ་བྱས་ཊོབ་འདི་ལ་ཨིན་ཅི་1བཞག་གི་ཡིན་ལབ་མཁན་དེ་འདྲ་ཡོད་ན་ཨིན་ཅི་1བཞག་པ་ཡིན་ན། ད་སྲིད་ད་དེ། ད་མཐའ་མ་དེ་ལ་ང་ཨིན་ཅི་1བཞག་ཡིན། བོ་ཊམ་ལ་དེ་འོག་དེ་ལ་ལབ་པ་རེད། མཐའ་མ་འོག་དེ་ལ་ཨིན་ཅི་1ཡིན་ད། ཟུར་དེ་ངས་གཅིག་ཀླད་ཀོར་ཚེག་ལྔ་ཀླད་ཀོར་ཚེག་ལྔ་བཞག་ཡིན་ལབ་མཁན་ཅིག་ཡོད་རེད་ད་དེ། ཡིན་ནའི་ཕལ་ཆེར་ད་ག་རེ་བ་རེད། ང་ཚོ་སྤྱིར་བཏང་ཀླད་ཀོར་ཚེག་ལྔ་བཞག་རོགས་བྱེད་རོ། ཁྱེད་རང་ཚོ་འདི་རྗེས་ལ་ད་ཧ་གོ་གི་རེད། བྱས་ཙང་། ད་འདི་རྗེས་ལ་ཡིན་ད། ད་bleed and slug ལབ་ཡ་ཅིག་རེད། འདི་bleed slug ལབ་ཡ་དེ་ང་ཚོ་གི་དེབ་གལ་སྲིད་ཁྱོད་རང་རང་གི་ད་པི་རིན་ཊར་ཡོད་པ་བྱེད་རོགས། པར་ལོག་རྒྱག་ས་ཡོད་པ་བྱེད། ཨ་ནི་ཁྱོད་རང་རང་གི་པར་ལོག་རྒྱག་ཡོད་ན་འདི་ང་ཚོ་ཞེ་པོ་ཞེ་པོ་བེད་སྤྱོད་བཏང་གི་མ་རེད། ཡིན་ཡང་ད་འདི་གལ་སྲིད་བེད་སྤྱོད་བཏང་མཁན་འདྲ་ཅིག་ག་རེ་ཅིག་བཏང་དགོས་ཡོད་ན་ད་ཅིག་བཏང་མཁན་འདོད་པ་འདྲ་ཅིག་ཡོད་པ་ཡིན་ན་འདི་ག་རེ་རེད་ལབ་ན་འདི་ཟུར་འདི་ལ་དམར་རྟགས་ཅིག་སླེབས་ཀྱི་རེད། ད་ལྟ་ངས་འདི་ཟུར་འདི་ལ་དམར་རྟགས་ཅིག་སླེབས་འདུག་འདི་དམར་རྟགས་འདི་དོ། འདི་དམར་རྟགས་འདི་ལ་ང་ཚོ་གི་པར་བཞག་དུས་ཙམ་པར་ཆེན་པོ་འདུག་བཞག་ཡོད་རེད། དམར་རྟགས་བར་དུ་བར་བཞག་ཡོད་རེད། ད་དང་པོ་འདི་ལ་ང་ཚོ་ཡི་ད་ཀླད་ཀོར་ཚར་གཅིག་གཉིས་ལྔ་བཞག་ཡིན་ད། ཨ་ནི་ཤུ་ལ་ཧ་གོ་གི་རེད། སི་ལག་ལབ་ཡ་འདི་ད་གལ་སྲིད་དེབ་སྦོམ་ལོས་ག་ཚོད་ཡོད་མེད་སྦོམ་དྲགས་བྱས་ར་དེབ་ཤོག་གུ་100ཡོད་པ་ཡིན་ན། ཨ་ནི་ཤོག་གུ་100གི་སྦོམ་དྲགས་བཞིན་ཨ་ནི་འདི་བྲིས་རེད། ད་དེ་ལ་ཞེ་ད་སི་ལག་ལབ་ཡ་འདི་ང་ཚོ་ད་ལྟ་བེད་མ་བཏང་བ་བྱས་ད་དེ་རྗེས་མ་གི་འདུག་ཟེར་ནས་ག་ལེ་ག་ལེ་མཁྱེན་གྱི་རེད་ཁྱེད་རང་ཚོ། ད་འདི་རྗེས་ལ་ཨོ་ཁེ་མནན་རོགས་བྱེད་རོགས། ཨོ་ཁེ་མནན་ན་ཁོ་རང་གི་བཟོས་ལེ་རེད། ད་འདི་རྗེས་ལ་ཡིན་ད། ད་ཁྱེད་རང་ཚོ་ལག་པ་གཡས་པ་མངོན་བརྗོད་ཅིག་དང་གཡོན་པ་མངོན་བརྗོད་ལ་གཉིས་ཟེར་གྱི་རེད། ད་འདི་གལ་སྲིད་དང་པོ་གསར་པ་གསར་པ་གསར་རྐྱང་ཡིན་པ་ཡིན་ན་འདི་ལ་དོ། འདི་སྒང་ལ་Window Interface ལབ་རེད། ང་ཚོ་འདི་ལ་Window Interface ལབ་པའི་རྒྱུ་མཚན་ག་རེ་ལབ་ན་འདི་ནང་ལོགས་ལ་ཁྱོད་རང་གི་ཨ་ནི་དེབ་བཟོ་ཡས་ཀྱི་ཆེད་དུ་ཨ་ནི་ཁོ་རང་ལོགས་ཀ་བྱས། ཨ་ནི་ཀི་ལ་སིག་ལབ་ཡས་ནི་སྤྱིར་བཏང་རྨང་གཞི་རང་ཡིན་ན་ཨེ་སེན་ཤལ་འདི་རེད། ཁྱེད་རང་ཚོ་ད་ལྟ་འདི་ནང་འདི་ཡོད་རེད་ད། འདི་ན་འོ་འདི་ན་འདི་ཡོད་གོ་རེད། འདི་ན་མ་བསྡད་པ་བྱས་འདི་དེ་ལ་ཕེབས་རོགས་བྱེད། ཨེ་སེན་ཤལ་ཀི་ལ་སིག་ནང་ལ་ཕེབས་རོགས་བྱེད། ཨ་ནི་འདི་ལ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ཀི་ལ་སིག་ནང་ལོགས་ལ་འདི་སྒང་འདི་ལ་འདྲ་མ་འདྲ་ཅིག་འབྲི་ག་ཡོད་རེད་ར། འདི་བྱས། གལ་སྲིད་ཁྱོད་རང་གིས་བོད་ཡིག་གི་རྩོམ་འདྲ་བོ་དང་བོད་ཡིག་གི་འདི་འདྲ་འདྲ་མ་འདྲ་ཞིག་ལ་ལས་ཀ་འདྲ་བོ་བྱེད་ཀྱི་ཡོད་ན། ཨ་ནི་ཀི་ལ་སིག་ནང་ལོགས་ལ་འདི་ཟུར་འདི་ལ། འདི་ཟུར་འདི་ལ། འོ་འདི་ཐིག་གསུམ་འདུག་འོ་འདི་སླེབས་ཡོད་རེད། ཨ་ནི་སྤྱིར་བཏང་ཨེ་སེན་ཤལ་ཁོ་རང་བསྡད་པ་ཡིན་ན་འདི་སླེབས་མ་རེད། འདི་གལ་ཆེན་པོ་ཞེ་པོ་རེད། ད་ང་ཚོ་ད་ལྟ་ཞུ་ལ་མཁྱེན་གྱི་རེད། ཁྱེད་རང་ཚོ་གིས་ད་བྲིས་དུས་ཙམ་པ་ཧ་གོ་གི་རེད། འོ་ཡ། ད་ང་ཚོ་དང་པོ་འདི་ལ་ད་འདུག་བྱས་ནས་ད་རིང་འདི་ལ་ལེའུ་གཉིས་པ་ཡིན་ཙང་ང་ཏོག་ཙམ་ད་ཏོག་ཙམ་འགྲེལ་བཤད་རྒྱག་ཆོག་ཅིག་དང་ཡར་མར་འདུག་བྱས། ང་ཚོ་གལ་ཆེན་པོ་ག་རེ་ག་རེ་ཡིན་པ་དང་འདུག་འདུག་ཅིག་ངས་འདུག་བྱས་ནས་ཞུ་ཡིན། དང་པོ་འདི་ལ་པེ་ཇི་རེད། པེ་ཇི་ལབ་དུས་ཙམ་པ་འདི་ནང་ལ་ད་མ་སི་ཊར་པེ་ཇི་དང་འདི་ངས་རྗེས་མ་གི་བི་ཌི་ཡོ་འདི་ནང་བཟོས་ཆོག་ཅིག་དང་པོ་འདི་ལ་ང་ཚོ་འདི་ལ་ཤོག་གུ་ཤོག་གུ་ག་ཚོད་ཡོད་མེད་འདི་ཆ་ཚང་སྟོན་གྱི་རེད། ད་འདི་རྗེས་འདི་ལ་འདི་རེད། སེ་ལེག་ཤན་ཊུལ་ལབ་ཡ་རེད། སེ་ལེག་ཤན་ཊུལ་ལབ་དུས་ཙམ་པ་གདམ་ག་བྱེད་ཡ་ཆེད་དུ་རེད་ད། དཔེར་ན་ཆ་བཞག་ན་དེ་ངས་དེ་ལ་གྲུ་བཞི་ནར་མོ་ཅིག་ལེན་པ་ཆ་བཞག་ཞུ་རོ། གྲུ་བཞི་ནར་མོ་འདི་ལེན་སོང་། ད་སེ་ལེག་ཤན་ཊུལ་བདམས་པ་ཡིན་ན་འདི་ཡར་མར་འཐེན་ཡ་ཆེད་དུ་རེད། སེ་ལེག་ཤན་ཊུལ་འདི། ད་ཁྱེད་རང་ཚོ་གིས་ད་ལྟ་དེ་གཟིགས་ཀྱི་ཡོད་མེད་ཧ་མ་སོང་རོ། དེ་ཚོན་ཁྲ་ཟིང་སྐྱ་འདྲ་བོ་ཅིག་སླེབས་རེད། དེ་ལ་ཡག་པོ་གཟིགས་པ་ཡིན་ན་ཁྱེད་རང་ཚོ་ད་དེ་ཟིང་སྐྱ་ཅིག་སླེབས་འདུག་འོ་དེ་སླེབས་དགོས། སླེབས་མེད་པ་ཡིན་ན་ཁྱེད་རང་ཚོ་དེ་ནང་དུ་བིའུ་ནང་ཕྱིན། Grids and Guides ལབ་ནས་ཕྱིན། ཨ་ནི་དེ་ནང་དུ་ Smart Guide བྱས། Snap to Grid བྱས། འདི་ཚོ་འདི་གཉིས་འདི་ཚོ་གསུམ། གཅིག་གཉིས་གསུམ་ཨོན་བྱེད་རོགས་བྱེད་རོགས། འདི་ཨོན་བྱས་པ་ནི་ཁོ་གཉིས་ཀྱི་ཁ་ཐུག་གོ་ར་ག་རེ་བྱེད་ཀྱི་ལབ་ན་འདི་དཀྱིལ་མ་ཏག་ཏག་ལ་བསྡད་ཡ་ཆེད་དུ་བཟོ་ཡ་ཆེད་དུ་འདི་རེད། འདི་བྱས་སོང་། འདི་Direct Selection Tool ལབ་རེད། Direct Selection Tool ལབ་ཡ་འདི་ག་རེ་རེད་ཞུ་བ་ཡིན་ན། ད་ཁྱེད་རང་ཚོ་གིས་ད་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་དཔེ་ཆ་གི་ད་དཔེ་རིང་དེ་འདྲ་ཡིན་ན་འོ་དེ་གི་ཡིག་མགོ་བཟོས་དུས་ཙམ་པ་ཕན་ཐོགས་ཀྱི་རེད། དེ་ད་དེ། འདི་ཁོ་རང་བཟོ་ལྟ་འདི་ད་ལྟ་གྲུ་བཞི་རེད། འདི་སྔོན་ལ་གྲུ་བཞི་ཡིན་པ། ད་གྲུ་བཞི་མིན་པ་བྱས་ཁོ་རང་འདྲ་མ་འདྲ་བཟོས་ཡོད་རེད། སོ་སོ་གི་བཟོ་ལྟ་འདྲ་མ་འདྲ་བཟོས་ཡོད་རེད། ད་འདི་ཁྱེད་རང་ཚོ་འདི་Direct Selection Tool ལེན་བྱས། འདི་ཟུར་འདི་ལ། འདི་ཟུར་འདི་ལ་དོ། འོ་འདི་ལ་མནན་བྱས། ཨ་ནི་འཐེན་ཡ་རེད། ཡར་མར་དེ་ག་པར་འཐེན་དགོས་ཡོད་མེད་ཀྱི་སོ་སོ་འདོད་པ་རེད། འདི་བྱས་སོང་། ད་འདི་པེ་ཇི་ཊུལ་རེད། པེ་ཇི་ཊུལ་ལབ་ཡ་དེ་པེ་ཇི་ཡར་མར་བཏང་ཡ་བཟོ་འདྲ་དང་དེ་པེ་ཇི་ཆེ་ཆུང་བཟོ་ཡ་བཟོ་འདྲ་དང་དེ་ཚོ་གི་ཆེད་དུ་རེད། འདི་ལ་གེབ་ཊུལ་ལབ་ཀྱི་རེད། ང་ཚོ་གེབ་ཊུལ་འདི་ད་ལྟ་གེབ་ག་ཚོད་ཡོད་མེད་དེ། འདི་གམ་ནས་གེབ་བཟོ་གི་ཡིན་ལབ་དགོས་རེད། དེ་ལ་གེབ་བཟོས་སོང་། གལ་སྲིད་ཚུར་འཐེན་པ་ཡིན་ན་གེབ་ཕར་ཕྱོགས་བར་དུ་བཟོ་གི་ཡིན་ལབ་རེད། དེ་ཁྱེད་རང་ཚོ་བེད་སྤྱོད་ འདི་གམ་གྱི་བཏང་གི་ཞེས་ཀྱི་ཡོད་མ་རེད། ད་འདི་ཚོ་ནང་ལ་Content Collector Tool ལབ་ཡ་རེད་དང་Content Placer Tool ལབ་ཡ་འདི་གཉིས་དེ་ཞེ་དྲག་བེད་སྤྱོད་མ་བཏང་བྱས། དེ་ལ་ཕེབས་རོགས་བྱེད། Type Tool། ད་Shortcut Key དེ་ག་རེ་རེད། Shortcut ལབ་དུས་ཙམ་པ་མགྱོགས་ལམ་དེ། མྱུར་ལམ་ལབ་ན་འདྲ། མགྱོགས་ལམ་ལབ་ན། འོ་དེ་ག་རེ་རེད་ཞུ་བ་ཡིན་ན་T རེད། ཨོ་ཡ། T མནན་པ་ཡིན་ན་ཁྱེད་རང་ཚོ་དང་པོ་དེ་དེར་ཞུས་འདུག་འཐེན་ཡ་རེད། ད་ཁྱེད་རང་ཚོ་དེ་ན་ཡིག་གཟུགས་ག་རེ་བྲིས་བྲིས་ཡོད་ད། ད་བོད་ཡིག་གཟུགས་བྲིས་པ་ཡིན་ན་ངས་དང་པོ་དེ་ལ་བོད་ཡིག་གཟུགས་གདམ་དགོས་རོ། དེ་ལ་སྨོན་ལམ་དབུ་ཆེན་ཅིག་གདམ་ཆོག་ཅི་རོ། ད་གལ་སྲིད་སྨོན་ལམ་དབུ་ཆེན་གཉིས་པ་དེ་གདམ་གི་ཡིན་ད། ག་བྲིས་བར་ད་དེ་ལ། ཡིན་ཅི་རོ། ད་ཁྱེད་རང་ཚོ་ད་ད་ལྟ་ཁྱེད་རང་ཚོ་དེ་ཛུམ་བཏང་ཡ་ཆེད་དུ་ག་རེ་རེད་ད། འདི་ད་ལྟ་འདི་ཀམ་པུ་ཊར་ཁོ་རང་རང་གི་རེད་ད། དེ་ཡང་ཁྱེད་རང་ཚོ་དེ་ཞུ་ཞུ་ཡོད་མ་རེད། ཛུམ་བཏང་ཡ་གི་ཁོ་རང་ཨིན་ཌི་ཛའིན་ཁོ་རང་རང་གི་ཛུམ་བཏང་ཡ་དེ་ག་རེ་རེད་ཞུ་བ་ཡིན་ན། Alt ལབ་ཡ་རེད། ALT Alt། འདི་ཞུ་ཨ། ངས་ཁྱེད་རང་ཚོ་ལ་གནང་གོ། འདི་བདམས། འདི་མེད་པ་བཟོས་ཡིན་ད། Text Tool ལེན་ཡ་གི་ཆེད་དུ་Shortcut T རེད། ད་ང་དེ་ལ་བྲིས་ཡིན། ཨིན་ཇི་བྲིས་ཡིན་རོ། T Text Tool། Tool། Text Tool རེད་ད། ད་ཁྱེད་རང་ཚོ་གལ་སྲིད་ཀི་བོཌ་སྒང་ལ་ALT ལབ་དེ་དེ་གཟིགས་ཡོད་ན། Alt ནེམ་ཙི་ཙི་ཁོ་ལ་ཡར་མར་སྐོར་ར་བརྒྱབ་པ་ཡིན་ན་ཁོ་zoom in zoom out བྱས་རེད། བྱས་ཙང་། ཨ་ནི་འདི་རྗེས་ལ། འདི་ལག་པ་ཅིག་འཐེན་དགོས་ཡ་ཅིག་སླེབས་རོ། ལག་པ་འདི་ག་རེ་བྱས་ལབ་ན་ང་ཚོ་ཡར་མར་འཐེན་ཡ་ཡོད་རེད། འཐེན་ཆོག་རེད། འདི་དོ། འདི་འཐེན་ཆོག་རེད་རོ། ད་འདི་རྗེས་ལ་Control C Control ལབ་ཡ་ཅིག་ཡོད་རེད། དེ་གི་ཛུམ་བཏང་ཡ་ཆེད་དུ་Alt ཡར་མར་ཛུམ་བཏང་སོང་། Alt ནེམ་བྱས། འདི་འདི་སྟེ། འདི་Alt ནེམ་པ་ཡིན་ན་ཛུམ་བཏང་ཡ་ཙི་ཙི་ཁོ་ལ་ཡར་མར་སྐོར་ར་རྒྱག་ན་འགྲིག་རེད་ར། ད་གལ་སྲིད་Control ནེམ་པ་ཡིན་ན་Control ནེམ་བྱས་ཙི་ཙི་ཁོ་ལ་ཡར་མར་སྐོར་ར་རྒྱག་པ་ཡིན་ན་ཕར་ཚུར་འགྲོ་རེད། ད་ཕར་དང་ཚུར་འགྲོ་རེད། འདི་ཁྱེད་རང་ཚོ་སེམས་ལ་ཉར་རོགས་གནང་། འདི་དཔེ་གལ་ཆེན་པོ་ཡོད་རེད་ད། སྤྱིར་བཏང་ང་ཚོ་གི་དེ་ཨིན་ཌི་ཛའིན་ནང་ལོགས་ལ་གལ་ཆེན་པོ་ཞིག་འདི་གཉིས་ཆགས་འགྲོ་བ་རེད། ད་zoom out བྱས་དང་zoom in བྱས་སོགས་དང་འདི་ཆ་ཚང་ཆ་ཚང་། ད་ང་ཚོ་Selection Tool ཕྱིན། ད་ད་ལྟ་དགོངས་དག་དེ་ཞུ་ཨ། Space ལབ། Space bar ལབ་རེད། Space bar ལབ་དུས་ཙམ་པ་ང་ཚོ་ཀི་བོཌ་སྒང་ལ་ཁྱེད་རང་ཚོས་ང་ཚོ་བར་ཐག་བཞག་ཡོད་ར། ཚེག་དུམ་བྲིས་དུས་ཙམ་པ་བར་ཐག་བཞག་ཡོད། འོ་འདི་ལ་Space bar ལབ་ཡོད། Selection Tool ནེམ་བྱས་Space bar ནེམ་པ་ཡིན་ན་ཁོ་ལག་པ་ལ་འགྱུར་གྱི་རེད། འོ་ཡ། ད་ཁྱེད་རང་ཚོ་གིས་དེ་ལ་ཡག་པོ་གཟིགས་རོགས་གནང་། ད་དེ་ལ་ནང་ལ་ད་གིན་Alt ནེམ་བྱས་ཛུམ་བཏང་གི་ཡོད་ད། Control ནེམ་བྱས་ཕར་བཏང་གི་ཡོད་དེ། ཕར་དང་ཚུར་འགྲོ་གི་ཡོད་ན་དེ་རེད། Control ནེམ་རེད། ད་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་དེ་ལ་ད་ལྟ་ཚེག་དུམ་ཅིག་བྱས་ཤག་དགོངས་དག་ཨོ་ཡ། དེ་ལ་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན། དེ་ཕ་ཞབས་ཀྱུ་ཕུ་ར་ཕུར། ཕ་རྗེས་ཕ་གི་འོག་དེ་ཞབས་ཀྱུ་འདི་དཔེ་མར་འགྲོ་ཆེ་དྲགས་ཤག་འདི་བོད་ཡིག་ལ་རྙོག་དྲ་སླེབས་རེད། ང་ཚོ་ཨིན་ཌི་ཛའིན་ནང་ལ་ལས་ཀ་བྱེད་དུས་ཙམ་བོད་ཡིག་ལ་རྙོག་དྲ་ཚ་ཤོས་ཅིག་འདི་སླེབས་རེད། འདི་མེད་པ་བཟོ་ཡ་ཆེད་དུ་འདི་ཆ་ཚང་བདམས་ར། ད་གལ་སྲིད་ཁྱེད་རང་ཚོ་Essential སྒང་ལ་བསྡད་ཡོད་ན་Classic ལ་མ་ཕེབས་རོགས་དང་། འདི་ཁྱེད་རང་ཚོ་སེམས་ལ་ཉར་རོགས་གནང་། ད་མགོ་ནས་སྟོན་ཆོག་ཅི་རོ། Essential སྒང་ལ་བསྡད་ཡོད་པ་ཡིན་ན་འདི་སྒང་ལ་འདུག Essential སྒང་ལ་བསྡད་ཡོད་ན་མར་ཕེབས་རོགས་གནང་། Essential Classic ལབ་ཡ་དེ་ནང་། འོ་ཡ། ད་འདི་རྗེས་ལ་འདི་གང་ཚ་བདམས་བྱས། འདི་ཟུར་ལ་ཐིག་གསུམ་བྱས་ཡོད་རེད། འོ་འདི་ག་ནེམ། ད་Adobe Word Ready Single Line Composer ག་འདི་འདི་གཉིས་ནང་ལ་ག་འདི་ནེམ་ན་འགྲིག་གི་རེད། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། འདི་ག་ནེམ་པ་འདི་ག་རང་། ད་ཞུ་ཨ་དེ། འདི་ག་ནེམ་པ་འདི་ག་རང་གཟའ་ཕུར་བུ་ལབ་ཡ་དེ་བརླག་འགྲོ་རེད་ད་ཨ། བརླག་འགྲོ་རེད་ལབ་ན་ད་ཞབས་ཀྱུ་འདི་ཡར་སྒང་ལ་ཡག་པོ་འཆར་གི་རེད། དེ། ཏག་ཏག་བསྡད་སོང་། སྙིང་རྗེ་མོ་ཆགས་སོང་། ད་འདི་མེད་པ་བཟོས་རོགས། ད་འདི་བྱས། ད་ གལ་སྲིད་ཁྱོད་རང་གིས་ད་སྤྱིར་བཏང་Microsoft Word བེད་སྤྱོད་བཏང་མྱོང་ཡོད་པ་འདི་འདྲ་ཡིན་ན། ཨ་ནི་འདི་ཚོ་ཕལ་ཆེར་ཅིག་ད་ཁྱེད་རང་ཚོ་གིས་ད་ལྷོད་ལྷོད་བྱས་ནས་ཧ་གོ་གི་རེད། ད་ཐེངས་མ་གཅིག་གཉིས་ཙམ་བཙལ་ཚར་ན་རོ། ད་ཡར་མར་བྲིས་ཚར་ན། ད་ད་ལྟ་ང་ཚོ་འདི་ནང་ལ་འགྲོ་ཡས་ཀྱི་ད་དང་པོ་འདི་བྱས་ནས་རེ་རེ་ད་ཆ་ཚང་ཞུས་འདུག་མ་རེད་དེ། ད་ད་ལྟ་ཁ་ཤས་ཅིག་ངས་ཞུ་ཆོག་ཅིག་བདེ་པོ་དང་ངས་གང་ཡིན་ཟེར་ན་ད་ལྟ་དེ་ལ་ད་ཡང་བི་ཌི་ཡོ་རིང་དྲགས་ན་ཡང་སྙིང་རྗེ་པོ་རང་མི་འདུག་དང་པོ་དེ་ནི་ང་ཚོ་ག་རེ་རེད། ཊེག་སི་ཊི་ཕོན་ཊི་རེད། ཕོན་ཊི་ལབ་དུས་ཡིག་གཟུགས། ཁྱོད་རང་ཡིག་གཟུགས་ག་རེ་དགོས་ཡོད་པ་རོ། གལ་སྲིད་ཨིན་ཇི་ཡིན་པ་ཡིན་ན་ཨིན་ཇི་ཁོ་རང་ལ་ཡིག་གཟུགས་མང་པོ་ཞིག་ཡོད་རེད། བོད་ཡིག་ཡིན་ན་བོད་ཡིག་ཁོ་རང་ལ་ཡིག་གཟུགས་མང་པོ་འདྲ་མ་འདྲ་ཡོད་རེད། དེ་འདྲ་ད་ལྟ་ཇོ་མོ་གླང་མ་ལབ་ཡ་དང་ཨ་ནི་སྨོན་ལམ་དབུ་ཆེན་བྱས། ཊི་བེ་ཊན་ཡག་པོ་Tibetan Sambuta Uni ལབ་ཡ་འདྲ་བོ་དང་འདྲ་མ་འདྲ་ཡོད་རོ། ཆ་ཚང་ཨ་ནི་དྲ་རྒྱ་ཐོག་ནས་ཕབ་ལེན་བྱེད་ཆོག་རེད། ཁྱེད་རང་ཚོ་དེའི་སེམས་ཁྲལ་ཡོད་མ་རེད། ད་ཨིན་ཇི་གི་ཡིག་གཟུགས་དེ་འདྲ་དགོས་ཡོད་ན་དཔེར་ན་ཆ་བཞག་ན་དེ་འདྲ་རོ། ད་དེ་ལ་དོ་ངས་འདི་ང་རང་རང་གི་ཡིག་གཟུགས་རེད། དེ་ལ་འདི་བཟོས་ཡོད་རེད། ད་འདི་ཁྱེད་རང་ཚོ་ཨིན་ཌི་ཛའིན་ནང་བཟོས་མ་རེད། དེ་ཨི་ལ་སི་ཊྲེ་ཊར་ནང་བཟོས་རེད། འདི་ལབ་པའི་འདི་ལ་ཡང་རྗེས་མ་འདི་ལ་དུས་ཚོད་བྱུང་སོང་ངས་ལབ་ཆོག་ཅིག་ད་འདི་རྗེས་ལ་ཡིན་ད། འདི་འོག་འདི་ལ་སྦོམ་ཕྲ་གི་སྐད་ཆ་རེད། ཁོ་སྦོམ་ལོས་དགོས་ཡོད་མེད། ད་སྨོན་ལམ་དབུ་ཆེན། ཡིག་གཟུགས་སྨོན་ལམ་དབུ་ཆེན་བདམས་ཡོད་པ་ཡིན་ན་སྦོམ་ཕྲ་གཅིག་མ་གཏོགས་ཡོད་མ་རེད། ང་ཚོ་རེ་གུ་ལར་མ་གཏོགས་ཡོད་མ་རེད། ཁོ་སྦོམ་པོ་གཞན་དག་ཡོད་མ་རེད། གལ་སྲིད་ཁྱོད་རང་གིས་ད་ལྟ་གཞན་དག་ཅིག་ཡོད་དེ་དང་། ད་ཙི་ཙི་འཁོར་ལོ་དེ་ཚུར་སྐོར་རྒྱབ་ནས་བསྡད་ད་ཆ་སང་། བསྡད་སྲིད་ཨ། འདི་Minion Pro ལབ་ཡ་དེ་རེད། ཀམ་པུ་ཊར་ཁོ་རང་རང་གི་དེ་རེད། ད་Minion Pro དེ་རེ་གུ་ལར་འདི་ནང་ལ་དེ་འདྲ་མ་འདྲ་རེད། འདི་སྦོམ་ཕྲ་དང་ཁོ་རང་འདྲ་མ་འདྲ་ལི་རེད། ཨི་ཊ་ལིག་ལབ་ཡ་འདྲ་དང་དེ་འདྲ་ལི་རེད། ཆ་སང་། ད་འདི་རྗེས་ལ། ང་ཚོ་ད་ལྟ་སྨོན་ལམ་དབུ་ཆེན་རང་འགྲོ་བྱེད། ཨོ་འདུག་ཏོག་ཙམ་མར་ཞུས་རོགས། ཨ་ཡ་ད། ཨོ་དེ་ད་དེ་ཞུ་ཨ། ད་འདི་ནང་ལོགས་ལ་སེ་ཨ། ད་འདི་སྨོན་ལམ་དབུ་ཆེན་ཡིན་པ་བྱེད་རོགས། ད་ཁོ་ཞུ་ཞིག་འགྲོ་གི་འདུག་ཁོ་རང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 ་། དེ་དོ། ད་འདི་ཡི་གེ་ཡ་དང་མ། ཡ་དང་མ་ཆེན་པོ་བཟོས། ཡི་གེ་ཡ་དང་མ་ལ་ཡིག་གཟུགས་ཁོ་རང་ཆེན་པོ་བཟོ་ཡ་ཆེད་དུ་རེད། བྱས་ཙང་། ད་འདི་ང་ཚོ་འདི་ལ་ག་ལ་ལབ་ན་ལེ་ཌིང་ལབ་རེད། ཨིན་ཇི་ཐོག་ནས། ལེ་ཌིང་ལབ་ཡ་དེ་ག་རེ་བེད་སྤྱོད་བཏང་གི་ག་ལ་བེད་སྤྱོད་བཏང་གི་ལབ་ན་ཡི་གེ་ཚིག་གྲུབ་གཉིས་ཀྱི་བར་ལ་སྟོང་ཆ་དེ་གི་འདི་གི་ཁྱད་པར་བཟོས་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་འདི་ལ་འདི་ངས་ཀོ་པི་བྱེད་ཡིན་ད། འདི་སི་ཨ། ད་ལྟ་འདི་ད་གི་འདི་དང་འདི་ཚེག་དུམ་བར་ལ་མང་པོ་སྟོང་པ་དེ་ཅིག་བཟོ་དགོས་ཡོད་ན། ཁྱེད་རང་ཚོ་དང་པོ་དེ་སི་ཨ་དེ། སྟོང་ཆ་བཟོ་ཡ་ཆེད་དུ་རེད་དེ། འོ་འདི་རེད། ཡི་གེ་གཉིས་བར་ལ་སྟོང་ཆ་བཟོ་ཡ་གི་འདི་གི་བཟོས་རེད། བྱས་ཙང་། ཡ་འདི་རྗེས་འདི་ལ་ཡིན་ད་ད། འདི་རྗེས་འདི་ལ་འདི་རེད། འདི་ཨོལ་ཀེབ་སི་འདི་ང་ཚོ་བོད་ཡིག་ནང་ལ་དེ་འདྲ་རང་བེད་སྤྱོད་བཏང་གི་མ་རེད། ང་ཚོ་འདི་ལ་བོད་ཡིག་ལ་བེད་སྤྱོད་བཏང་གི་མ་རེད་ལབ་ན་འགྲིག་གི་རེད། དེ་འདི་ཨིན་ཇི་ལ་ཡིན་ན་བེད་སྤྱོད་བཏང་གི་རེད། འདི་བྱས། འདི་ཨིན་ཇི་ལ་བེད་སྤྱོད་བཏང་གི་རེད། འདི་གཉིས་ཞེ་དྲག་རང་དེ་འདྲ་རང་ཡོད་མ་རེད། འདི་རྗེས་ལ་ད་འདི་རང་གཉིས་བོད་ཡིག་ལ་བེད་སྤྱོད་བཏང་ཡས་ཀྱི་ད་གལ་ཆེན་པོ་ཅིག་དཔེར་ན་ཆ་བཞག་ན་ད་ཁྱེད་རང་གིས་དཔེ་ཆ་རུ་བཟོས་ཡོད་པ་ཆ་བཞག་ཞུ། འདི་ཞུ་ཨ། ད་དེ། དེ་ཞུ་དེ་སྲིད་ད། ད་ཡང་ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་ངའི་ཚིག་འདི་ནང་ལ་འདི་མ་མཐོང་མ་སོང་ར། དེ་ཨོཾ་ཨཱཿཧཱུྃ་ལབ་ཡ་ཅིག་འདུག་འདི་ཐེངས་མ་གསུམ་ཀློག་རོགས་བྱེད་ལབ་ན་ང་ཚོ་དཔེ་ཆ་ནང་བྲིས་དུས་ཙམ་པ་འདི་ཐེངས་མ་གསུམ་བྲིས་འདི་བྱེད་རོགས། འདི་ཆེན་པོ་བྲིས་རེད། ཆུང་ཆུང་བྲིས་རེད། འདི་ཁྱེད་རང་ཚོ་གིས་ད་གལ་སྲིད་ནམ་རྒྱུན་སྤྱིར་བཏང་དཔེ་ཆ་ཀློག་མྱོང་ཡོད་པ་བྱེད་རོགས། སྒྲུང་དེབ་དེ་འདྲ་ཀློག་མྱོང་ཡོད་པ་དེ་འདྲ་དང་དེ་འདྲ་ཡིན་པ་ཡིན་ན་མཚམས་མཚམས་ལ་སྒྲུང་དེབ་དེ་འདྲ་ནང་ལ་འདི་རེད། ད་དཔེ་ཆ་དེ་འདྲ་ལ་ཡིན་ན་ཨོཾ་ཨཱཿཧཱུྃ་ལབ་དེ་དེ་ཐེངས་མ་གསུམ་ཀློག་རོགས་བྱེད། ལན་གསུམ་ལབ་དུས་ཙམ་པ་འདི་བེད་སྤྱོད་བཏང་གི་རེད་ང་ཚོས་ཀྱི། དེ། ཡང་མིན་ན་འོག་ལ། ཡང་མིན་ན་སྒང་ལ། དེ་གཉིས་ཁྱེད་རང་ཚོ་གི་སོ་སོ་གི་འདོད་པ་ལྟར་ཨ་ནི་བྱེད་རེད། ཆ་སོང་། ད་ད་ལྟ་ཅིག་སེམས་ཁྲལ་ག་རེ་ཡོད་རེད་ལབ་ན་མི་མང་པོ་ཅིག་ལ། ད་ལྟ་སེམས་ཁྲལ་ག་རེ་ཡོད་ཞུ་བ་ཡིན་ན། དེ་ཞུ་ཨ་ཁ་ཐུག་དེ་རྗེས་ལ། འདི་ཅིག་འདུག་འདི་ལན་གསུམ་ལབ་ཡ་དེ་དེ་ལ་ཁ་ཐུག་ཏག་ཏག་སླེབས་དགོས་ཡོད་པས་དེ་འདྲ་ཅིག་སླེབས་ཀྱི་རེད་མི་མང་པོ་ཅིག་ལ། ཨ་ནི་ད་གལ་སྲིད་ཁྱེད་རང་ཡང་ཏག་ཏག་སླེབས་དགོས་ངེས་དེ་འདྲ་བཟོ་དགོས་ངེས་དེ་འདྲ་ཅིག་སེམས་ནང་ལ་དེ་འདྲ་ཡོད་པ་ཡིན་ན་དེ་བཟོ་ཡ་ཡོད་རེད། དང་པོ་ང་ཚོ་དེ་ལ་དོ་སྣང་སྤྲད་རོགས་བྱེད་རོགས། དེ་སབ་སི་ཀི་རིབ་དང་སུ་པར་སི་ཀི་རིབ་ཆ་ཚང་། ད་འདི་རྗེས་ལ། འདི་འོག་ལ་ཐིག་འཐེན་ཡ་ཆེད་དུ་རེད། དཔེར་ན་ཆ་བཞག་ན་ད་ཨོ་མ་ཨོང་ལབ་ཡ་དེ་ང་ཚོ་ཐིག་འཐེན་གྱི་ཡོད་ན་འོག་ལ་འདུག་ཟེར་ནས། ཨན་ཌར་ལའིན་ལབ་ཡོད་རེད་ང་ཚོ། གལ་སྲིད་ཁྱེད་རང་ཚོ་མའི་ཀྲོ་སོཕ་བེད་སྤྱོད་བཏང་གི་ཡིན་ན་ཀོན་ཊོལ་ཡུ་ལབ་བེད་སྤྱོད་བཏང་གི་རེད་བ། དེ་ལ་ཀོན་ཊོལ་ཡུ་ཡོད་མ་རེད། འདི་དེ་འདྲ་རང་བེད་སྤྱོད་བཏང་མཐོང་མ་སོང་། དཔེར་ན་ཆ་བཞག་ན་ད་ངས་ལན་གསུམ་འདི་ལ་འདི་གན་དེ་འདྲ་རེ་བ་ཅིག་བྲིས་པ་ཡིན་ན་འདི་དཀྱིལ་མ་ལ་ཁོ་ར་ཐིག་འཐེན་བྱས་ཏེ། འདི་བེད་སྤྱོད་བཏང་མཁན་ཞེ་དྲག་རང་མཐོང་མ་སོང་། ནས་ཡོད་ཡོད་ཀྱི་རེད། ཡང་འདི་ངས་མ་མཁྱེན་པ་རེད་མ་གཏོགས་ཡང་། འདི་བྱས། ཨོ་ཡ། ད་འདི་ནང་ལོགས་ལ་ད་ལྟ་འདི་བྱས་རོ། ཀེ་ར་ནིང་ལབ་ཡ་བྱས་རོ། འདི་ཕལ་ཆེར་མེ་ཊྲིག་ནང་རང་བསྡད་འདུག་ཕལ་ཆེར་ང་ཚོ་ད་ལྟ་གལ་སྲིད་མེད་ལ་བོད་ཡིག་བེད་སྤྱོད་བཏང་མཁན་ཡིན་ན། ཨིན་ཇི་བེད་སྤྱོད་བཏང་མཁན་ཡིན་ན་ཨོབ་ཊི་ཀལ་ལབ་བསྡད་མཁན་འདུག་དོ། འདི་ད་ལྟ་འདི་ལ་ཞེ་དྲག་གི་ཞིག་མ་བརྒྱབ་ན་འགྲིག་རེད། ཁོ་ན་ཨོ་ཊོ་མེ་ཊིག་རེད་དེ། འདི་བྱས། ད་འདི་རྗེས་ལ་འདི་ཡིན་ད། ཊེ་ཀིང་ལབ་ཀྱི་རེད། ཊེ་ཀིང་ལབ་དུས་ཙམ་པ་ག་རེ་རེད་ཞུ་བ་ཡིན་ན་ང་ཚོ་དེ་གལ་སྲིད་ཁྱེད་རང་ཚོ་ཡང་ལྟད་མོ་མང་པོ་ལྟ་མྱོང་ཡོད་པ་བྱེད་རོགས། ཊེ་ཀིང་ལབ་དུས་ཙམ་པ་ཡང་ག་ལབ་དགོས་རེད། ཇི་པི་ཨེསི་གི་ཊེ་ཀ་བྱས་དང་དེ་འདྲ་དེ་འདྲ་མ་རེད་དེ། དེ་ཊེ་ཀིང་ལབ་དུས་ཙམ་པ་ཡི་གེ་གཉིས་བར་ལ་ཚིག་གཉིས་བར་གྱི་སྟོང་ཆ་བཟོ་མཁན་དེ་བྱེད་རོགས། ད་དེ་ཆེ་ཆུང་ཆེན་པོ་བཟོ་མཁན་བྱེད་རོགས། འོ་དེ་ལ་ལབ་ཀྱི་རེད་ཊེ་ཀིང་དེ་སྲིད་ད། ད་ཚིག་གཉིས་བར་ལ་དེ། ཨོམ་རྗེས་ལ་ཚེག་ཐུང་བྱེད་རོགས། འོ་དེ་བར་ལ་སྟོང་ཆ་བཟོ་མཁན་དེ་འདི་རེད། འོ་འདི་བྱས། ད་འདི་རྗེས་ལ་ད་ལྟ་འདི་ལ་བྱེད་རོགས། འདི་ལ་ལབ་ཡོད་རེད་ད་ང་ཚོ་ལ། ཝར་ཊི་ཀལ་སི་ཀེལ་དང་ཧོ་རི་ཛོན་ཊལ་སི་ཀེལ་ལབ་ཡོད་རེད། འདི་གཉིས་ག་རེ་བེད་སྤྱོད་བཏང་ག་བ་ལ་བེད་སྤྱོད་བཏང་གི་རེད་ལབ་ན་ཅིག་ལིག་རོགས། ལས་སྲིད་པ་རོགས་ཁྱེད་རང་ཚོ་ཡང་། འདི་ག་བ་ལ་བེད་སྤྱོད་བཏང་གི་རེད་ལབ་ན་ཡིག་ཁོ་རང་རང་ཕར་འཐེན་དགོས་ཡོད་པ་ཡིན་ན་འདི་ལ་བེད་སྤྱོད་བཏང་གི་རེད། དཔེར་ན་ཆ་བཞག་ན་དེ་ཁྱེད་རང་ཚོ་དེ་གཟིགས་རོགས་གནང་དེ། བྱས་ཙང་། འདི་ང་ཚོ་ག་ལབ་རེད་ད་བེས་ལའིན་ཤིཕ་ལབ་རེད། འདི་ལ་བེད་སྤྱོད་བཏང་ཡ་དེ་འདི་ལ་བེད་སྤྱོད་བཏང་གི་རེད་ད། ལན་གསུམ་ལབ་ཡ་བྱེད་རོགས་ད། ད་ལྟ་ང་ཚོ་གི་ལན་གསུམ་དེ་དེ་ལ་སྒང་ལ་འདི་དཀྱིལ་མ་ལ་ཏག་ཏག་རུ་སླེབས་དགོས་བཟོ་ཡ་ཞིག་ཡིན་ན་དེ་ལ་ལན་གསུམ་ལབ་ནས་དེ་ཏག་ཏག་ཞིག་དེ་སླེབས་སོང་། འདི་ལ་བེད་སྤྱོད་བཏང་གི་རེད། བེས་ལའིན་ཤིཕ་ལབ་ཡ་རེད། ཡ། ད་འདི་རྗེས་ལ་འདི་ལ་ད་གི་འདི་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་འདྲ་བོ་འདྲ་བོ་ཅིག་ལས་ལི་རེད། དཔེར་ན་ཆ་བཞག་ན་ད་ལྟ་ངས་དེ་སི་སྟོན་ཡོད་ན། ཡིན་ནའི་ད་ལྟ་འདི་དང་འདི་བར་ལ་ག་རེ་ཁྱད་པར་ཡོད་ལབ་ན། འདི་ཚིག་ཁོ་རང་གཉིས་ཀྱི་བར་ལ་ཁྱད་པར་ཞིག་བཟོ་གི་རེད། འདི་ལ་ཡོད་པ་ང་ཚོ་ལེ་ཊར་ལབ་ཀྱི་རེད། ཡི་གེ་གཉིས་ཀྱི་བར་ལ་སྟོང་པ་བཟོ་མཁན་དེ་འདི་རེད། ཊེ་ཀིང་ལབ་ཀྱི་རེད། དེ་ཧོ་རི་ཛོན་ཊལ་སི་ཀེལ་ལབ་ཡ་དེ་ང་ཚོ་ཡི་གེ་ཚིག་གཉིས་བར་ལ་ཚིག་ལབ་དུས་ཙམ་པ་ཨོཾ་ཨཱཿཧཱུྃ་དང་ལན་གསུམ་གྱི་བར་ལ་སྟོང་ཆ་བཟོ་མཁན་དྲངས་ན་འདི་རེད། ཁོ་རང་རེད། ད་འདི་རེད། ད་བོད་ཡིག་ལ་ང་ཚོ་ད་ལྟ་དཔེར་ན་ཆ་བཞག་ན་སྨོན་ལམ་དབུ་ཆེན་ལ་རེ་གུ་ལར་མ་གཏོགས་ཨའི་ཊ་ལིག་ཡོད་མ་རེད། ཨའི་ཊ་ལིག་བཟོ་མཁན་དེ་འདྲ་ཡོད་པ་ཡིན་ན་དཔེར་ན་ཆ་བཞག་ན་ཨོཾ་ཨཱཿཧཱུྃ་ལབ་ཡ་དེ་ངས་ཨའི་ཊ་ལིག་བཟོ་མཁན་དྲངས་ན་འདི་ལ་ནོན་གྱི་རེད། ཨའི་ཊ་ལིག་འོ་འདི་རེད། ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་འདི་ལ་ག་རེ་ལབ་ཡོད་ལབ་ན་ཊེགསི་ཀ་ལར། ཊེགསི་ཀ་ལར་ལབ་ཡོད་འདི་ལ། ཡི་གེ་གི་ཚོན་མདོག་ལབ་རོ། ད་སྔོན་པོ་བཟོས་པ་ཆ་བཞག་ཤོག་འོ་འདི་རེད། ད་ཡི་གེ་ཚོན་མདོག་ལབ་ཡོད་འདི་ལ། འདི་ག་རེ་རེད་ལབ་ན་ཡི་གེ་ཁོ་རང་རང་གི་མཐའ་ལ་ཨ་ནི་ཚོན་མདོག་ཅིག་མ་འདྲ་བ་ཞིག་དགོས་ཡོད་ལབ་མཁན་ཅིག་ཡིན་པ་ཡིན་ན་ད་གིན་ང་ཚོ་སྔོན་པོ་བཏང་ཡོད་ཙང་ད་སེར་པོ་བཏང་གི་ད། འདི། མཐའ་ལ་ཚོན་ཁྲ་འདི་རེད་འདི། ད་འདི་རྗེས་ལ། འདི་ཚོ་བེད་སྤྱོད་བཏང་མ་རེད། འདི་ཚོ་ང་ཚོ་ཡུ་ཀེ་རང་འཇགས་བཞག་རོགས་བྱེད་རོགས། འདི་ལ་ང་ཚོ། ད་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་ཏོག་ཙམ་ཆུང་བཏང་གི་རོགས། འདི་སེ་ཨ་ཁྱེད་རང་ཚོ། འདི་ཆུང་རུ་བཏང་བྱས། འདི་ལ་འགྲོ། འདི་selection tool ཡིན་པ། selection tool ལ་ཏག་ཏག་མནན་བྱས། འདི་ཟུར་འདི་འདུག་ཕར་འཐེན་རོགས། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། འདི་ལན་གསུམ་ལབ་ཡ་འདི་ག་པར་སྦྱར་རེད་ལབ་ན་ཕར་ཕྱོགས་ཕྱོགས་ལ་སྦྱར་རེད་རོ། ང་ད་ལྟ་ཐིག་གཅིག་འཐེན་ཆོག་ཅི་རོ། ག་པར་ཕྱིན་སོང་ལབ་ན་ད་འདི་ལ་stroke རེད་ཅི་རོ། Properties. འདི་ཞུ་ཨ། འདི་གཅིག་འདུག་ཡི་གེ་འདི་ད་ལྟ་ཆ་ནས་ཕར་ཕྱོགས་ལ་འདུག་ཟིན་བསྡད་ཡོད་རེད། འདི་ཕར་ཕྱོགས་ལ་བསྡད་དགོས་ཡ་ག་རེ་རེད་ལབ་ན་ད་ལྟ་ཁྱེད་རང་ཚོ་གིས་འདི་ལ་བདམས་ཡོད་ཙང་འདི་ལ། འདི་ལ་བདམས་ཡོད་ཙང་align left ལབ་ཡ་བདམས་ཡོད་ན་འདི་ཕར་ཕྱོགས་ལ་བསྡད་ཀྱི་རེད། གལ་སྲིད་ཚུར་ཕྱོགས་ཕྱོགས་ལ་དགོས་ཡོད་ན་འདི་ལ་མནན་མེད་འདི་ལ། Align right ལབ་ཡོད་དེ་ལ། Align right ལབ་ཡ་དེ་ག་རེ་ཞིག་ལབ་ན་རོ། འདི་གཅིག་ད་ལྟ་ཐིག་གཅིག་ཡོད། གཅིག་ངས་དེ་ན་དེ་སྟོན་ཡ་ཆེད་དུ་ཡིན་ད། འདི་ངས་flip བྱེད་རོ། ཨོ་ཡ། Align right ལབ་ཡ་དེ་ཚུར་སླེབས་ཏེ་ཡི་གེ་ད་ཡིག་ད་ལྟ་གཅིག་འདུག་འདི་གཅིག་འདུག་འདི་ཕར་བཞག་པ་ཡིན་ན་ཕར་དེ། Left བྱས་right བྱས། དཀྱིལ་མ་ལ་བཞག་པ་ཡིན་ན་དེ་རེད་དེ་ལ། ཨོ་ཡ། ད་འདི་བྱས་ལ་བེད་སྤྱོད་བཏང་ཡ་གཙོ་བོ་གཅིག་འདི་བྱས་རེད་དེ། Justify ལབ་རེད། འདི་justify ལབ་དུས་ཙམ་པ་ང་ཚོ་གལ་སྲིད་དཔེ་ཆ་དེ་འདྲའི་རིང་པོ་དེ་འདྲའི་བྲིས་མཁན་དེ་འདྲ་ཡིན་པ་ཡིན་ན་འདི་བེད་སྤྱོད་གནང་གི་རེད། དཔེ་ཆ་ཕལ་ཆེར་ང་ཚོ་མང་པོ་ཞིག་བྲིས་དུས་ཙམ་པ་ཁོ་རིང་པོ་ཞེ་པོ་བཟོས་རོ། དཔེ་ཆ་གཞན་དག་ངས་འདི་copy བྱེད་རོགས། ཆ་ཚང་copy བྱེད། བྱེད་རོགས། གོང་ད་ལྟ་ཁྱེད་རང་ཚོ་ཡང་འདི་ལ་ཅིག་ཡང་མ་འདུག་བཏང་དགོས་ཡོད་ཟེར། Justify བྱས་པ་ཡིན་ན་འདི་གི་རྒྱང་ཐག་འདི་དང་ཏག་ཏག་འདི་རེད་ལབ་དགོས་རེད། ད་ད་ལྟ་རྒྱང་ཐག་འདི་ལ་གཟིགས་ཨ། དེ་ངས་justify མནན་པ་དེ་རང་འདི་རྒྱང་ཐག་བྱེད་རོགས། ཏག་ཏག་འདི་རེད་འདི་ལ། འདི་བྱས་ད་ཁྱེད་རང་ཚོ་འདི་ལ་justify all line ལབ་རེད། འདི་ཆ་ཚང་ཟུར་ཆ་ཚང་གཅིག་པ་གཅིག་རྐྱང་། གལ་སྲིད་འདི་མནན་པ་ཡིན་ན་འོ་མཐའ་མ་འདི་ལ་ཡོད་པ་གལ་སྲིད་ཡི་གེ་མེད་པ་ཡིན་ན་ཨ་ནི་དྲག་འགྲོ་གི་རེད། ཁོ་རང་འགྲིག་གི་རེད། དཔེ་ཆ་བཞག་ན་མཐའ་མ་འདི་ལ་ཡི་གེ་མེད་པ་ཆ་བཞག་ཞུ་ར་ང་ཚོ་གི། མེད་པ་ཡིན་ན་འདི་དྲག་གི་རེད། གཞན་གལ་སྲིད་མཐའ་མ་འདི་ལ་ཡི་གེ་ཡོད་པ་ཡིན་ན་འདི་མནན་ན་ཡོང་གི་མི་འདུག་ཕལ་ཆེར་འདི་ཡི་གེ་འདི་ཕར་ཁ་ཁྲམ་འགྲོ་འདུག་འོ་འདི་རེད། འདི་ཆ་འདི་ཚོ་རེད་ད། འོ་ཡ། ད་ཁྱེད་རང་ཚོ་ད་རིང་འདི་གམ་ཙམ་ཞུ་ཡིན། ཨ་ནི་ད་རིང་འདི་ལ་ཁྱེད་རང་ཚོའི་དྲི་བ་འགྲོ་སྟངས་དེ་འདྲ་ཡོད་པ་ཡིན་ན་བཏང་རོགས་གནང་། ད་རིང་ང་ཚོ་སྦྱང་ཡ་དེ་ག་རེ་རེད་ལབ་ན་ཡི་གེ་ག་འདྲ་ག་འདྲ་ཆེ་ཆུང་བཟོ་ཡ་དང་འདི་ཚོ་རེད་བྱས། ཨ་ནི་འདི་ལ་type tool ལབ་ཡ་འདི་དང་ནི་ང་ཚོ་selection tool གཙོ་བོ་གཙོ་བོ་གཉིས་འདི་འགྲོ་ཡོད་མ་བྱས། ཨ་ནི་འདི་རྗེས་ལ་ད་ལྟ་control C ལབ་ཡ་རོ་control V ལབ་ཡ་འདི་ཚོ་ངས་ད་ལྟ་ཁྱེད་རང་ཚོ་གི་དྲ་རྒྱ་འདི་གི་འོག་འདི་ལ་description ནང་ལ་ཕྱིན། འདི་སྒང་ལ་ངས་འདོད་བཞིན་ཕབ་ལེན་བྱས་ཡོད་པ་ཅིག་ངས་གལ་སྲིད་བཟོ་ཐུབ་པ་ཡིན་ན་ངས་ཁྱེད་རང་ཚོ་ཕབ་ལེན་བྱེད་ཆོག་རེད། འོ་འདི་བཟོས་ཀྱི་ཡིན་བསམ་སོང་། ད་དེ་གམ་ཙམ་བཤད་ཡིན། ཁྱེད་རང་ཚོ་དྲི་བ་དེ་དང་དེ་འདྲ་ཡོད་པ་ཡིན་ན་བཏང་རོགས་གནང་། གལ་སྲིད་བློ་ལ་བབས་སོང་ན་ནི་འོག་ལ་ཚོན་ཁྲ་དམར་པོ་ཅིག་ཡོད་རེད། དེ་སྒང་ལ་ནི་subscribe བྱེད་རོགས་བྱེད། ནི་ད་འདི་བློ་ལ་བབས་སོང་ན་ནི་like སྤྲད་ན་འགྲིག་གི་རེད། ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་བཏང་ན་འགྲིག་ས་རེད། འོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ད་རྗེས་མ་མཇལ་ཡོང་།